ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། ཇུ་ལེ། ད་དེ་རིང་ཡང་ད་བཟང་པོ་སྤྱོད་པའི་སྨོན་ལམ་མི་འགྲེལ་བ་ཞུ་ན་ཡིན། དེ་ནས་དེ་ལ་ད་དང་ཤོས་ལ་ད་བཟང་པོ་སྤྱོད་པ་ཁོ་རང་ལ་ད་ས་བཅད་རྣམ་པ་གསུམ་ཡོད་ག། ས་བཅད་ཁག་གསུམ་ཡོད། དེ་ནང་ན་ཡི་ལོ་ད་ས་བཅད་དང་ཤོས་པ་དེ་ཡིན་ནོ། ས་བཅད་དང་ཤོས་པ་དེ་ཅི་ཡིན་ནོ་བ་ཟེར་ན་སྦྱོར་བ་ཚོགས་བསགས་སྒྲིབ་སྦྱང་གི་ཕི་ལ་དེ་ནས་ཡན་ལག་བདུན་པ་དེ་ཡིན་ནོ། ད་ཡན་ལག་བདུན་པ་ཁོ་རང་ལ་ཡང་དེ་ནས་སྣ་བདུན་དེ་ཡོད། དེ་ནང་ན་ཡི་ལོ། དེ་ནས་ཡན་ལག་དང་ཤོས་པ་ད་ཕྱག་འཚལ་བའི་ཡན་ལག་ཟེར། ཕྱག་ཕུལ་བྱ་བའི་ཡན་ལག་དེ་སོང་ཚར་གྱི་ལོ། ད་གཉིས་པ་དེ་མཆོད་པ་འབུལ་བའི་ཡན་ལག་དེ་ཡིན་ནོ། མཆོད་པ་འབུལ་བའི་ཡན་ལག་དེ་ཡིན་ནོ། དེ་ནས་མཆོད་པ་འབུལ་བའི་ཡན་ལག་དེ་ལ་ཡང་དེ་ནས་སྣ་གཉིས་ཡོད། བླ་ན་ཡོད་པའི་མཆོད་པ་ཞིག་དང་བླ་ན་མེད་པའི་མཆོད་པ་ཟེར་སྣ་གཉིས་ཡོད། ད་ཡི་རུ་དང་ཤོས་ལ་ངོ་དེ་ནས་མཆོད་པ་འབུལ་བའི་ཡན་ལག་ཟེར་ཤེས་དེ་ཅི་ཡིན་ནོ་བ་རྒྱུ་མཚན་འོ་དེ་ཉུང་ཙག་ཙིག་ཞུ་ན། དེ་ནས་མཆོད་པ་ཟེར་མི་འདུག་བ། མའོ་ཆ་ན་རོ་མཆོད་ད་མཆོད་པ་ཟེར། མཆོད་པ་ཟེར་ཤེས་དེ་ཅི་ཡིན་ནོ་བ་ཟེར་ན། ད་སང་བ་རྒྱ། ད་ཨུ་ཚུགས་ཀྱི་བཙུགས་ཡིན་ནོ་མ་ན་ཡར་ཡར་ཕུལ་ཤེས་ལ་ཟེར། ད་སང་བ་རྒྱ་དེ་ནས་མེ་ཏོག་རང་། བ་ཚ་གི་མཆོད་ཁང་ནང་དུ་མཆོད་མེ་རང་། ཆུ་ཕུད་དང་། དེ་ནས་ཅིག་གི་ད་ཤིང་ཏོག་འདྲ་མི་འདྲ། འོ་དོ་ཁྲོ་པ་རང་བིས་ཀུ་ཁྲོ་པ་རང་འོ་དེ་གི་ཕུལ་མེད་ད་ཆོག་འོ་དེ་ལིང་ཅི་ཡིན་ནོ་བ་མཆོད་པ་ཡིན་ནོ། མཆོད་པ་ཡར་ཡར་ལ་ཕུལ་ལ་ཡིན་ནོ། དེ་ནས་བ་རྒྱ་ད་སང་འུ་ཅི་པི་ཏི་ཀ་ལ་ཟེར་མེད་ད་ཆོག་མཆོད་ཟེར་མཆོད་མཆོད་ཟེར་མེད་ད། མཆོད་ཟེར་ཤེས་དེ་ཅི་ཟེར་བ། ད་ཟོ་ཟོ་ཟེར་ནི་ད་བ་རྒྱ་ཞེ་ས་ཡ་ཤ་མ་པས་ན། ཞེ་ས་བྱེད་ཀྱི་ལ་ཡ་ཤ་མ་པས་ན་ཟོ་ཟོ་ཟེར་ཡིན་ནི། འོ་དེ་དེ་ལ་དེ་ནས་ཅི་ཟེར་བ་ཟེར་ན་མཆོད་པ་ཟེར། མའོ་ཆ་ན་རོ་མཆོད་ད་མཆོད་པ་ཟེར། དེ་ནས་མཆོད་པ་འབུལ་བའི་ཡན་ལག་དེ་ཡིན་ནོ། ད་མཆོད་པ་འབུལ་བའི་ཡན་ལག་དེ་ལ་དེ་ནས་བླ་ན་ཡོད་པའི་མཆོད་པ་ཞིག་དང་བླ་ན་མེད་པའི་མཆོད་པ་ཟེར་གཉིས་ཡོད་ག་སོང་བ་དེ་ཅིག་ཞུས་མ་ཅང་། ད་དེ་ལ་དེ་ནས་ད་དེ་རིང་དང་ཅི་ཞུ་ན་ཡིན་ཟེར་ན། དེ་ནས་བླ་ན་ཡོད་པའི་མཆོད་པ་དེ་ཞུ་ན་ཡིན། དེ་ནས་བླ་ན་ཡོད་པའི་མཆོད་པ་དེ་ལ་ཡང་དེ་ནས་ལུགས་ཚིགས་བཅད་ཤོ་ལོ་ཀ་གཉིས་ཡོད་ག། ད་དེ་རིང་ཤོ་ལོ་ཀ་དང་ཤོས་དེ་ཚིགས་བཅད་དང་ཤོས་དེ་དེ་རིང་སྔོན་ཚིགས་བཅད་དང་པོ་དེ་ད་དེ་རིང་ཞུ་ན་ཡིན། དེ་ལས་དེ་ནས་བཙུགས་ཡིན་ནོ་བ་ཟེར་ན། ད་མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་ཟེར། ཡིན་མིན་པ་མཆོད་པར་བགྱི་ཟེར། འོ་ཡིན་ན་ད་མཆོད་པ་འབུལ་བའི་ཡན་ལག་ཡིན་ནོ། ད་མཆོད་པ་འབུལ་བའི་ཡན་ལག་དེ་ལ་དེ་ནི་བ་རྒྱ་མཆོད་པ་དེ་ལ་དེ་ནི་ཅི་ཅི་ཕུལ་ལ་ཡིན་ཟེར་བ་ཟེར་ན། དེ་ནི་འུ་ཟིག་ཡིན་ནོ། ད་མེ་ཏོག་དེ་ནི་ཕྲེང་བ། དེ་ནི་སིལ་སྙན། བྱུག་པ། གདུགས་མཆོག་མར་མེ། བདུག་སྤོས་ཟེར་མི་འདུག་པ། འོ་ཡི་རྒྱ་བ་རྒྱ་ཕུལ་ལ་ཡིན་ཟེར་ནོ། ད་འོ་ཡི་གླིང་བ་རྒྱ་མཆོད་པ་འབུལ་ན་བའི་དེ་ནས་ཅི་ནི་པ། ད་ཅ་ལག་རྒྱ་ཡིན་ནོ། ད་དེ་ལ་དང་ཤོས་དེ་དེ་ནས་མེ་ཏོག་ཟེར་ན་བ་ལིང་མི་ཤེས་མེད་ག་ཆེ་བ་རྒྱ་མེ་ཏོག་ཟེར་མེ་ཏོག་ཆེ། མེ་ཏོག་ལ་འདྲ་མི་འདྲ་མང་པོ་ཡོད་ག་ཡི། ད་འོ་ཇི་པི་ཏི་ཀ་ལ་དེ་ནས་སེར་ཆེན་མེ་ཏོག་ཟེར་དང་རྒྱང་པར་མེ་ཏོག་ཟེར་དང་སྤང་རྒྱན་མེ་ཏོག་ཟེར་དང་མེ་ཏོག་མང་པོ་ཡོད་ག་ཡི། འོ་དེ་ཡིན་འོ་དེ་ཡིན་ནོ། ད་འོ་ཇི་པི་ཏི་ཀ་ལ་བ་རྒྱ་ད་སང་མེ་ཏོག་ཟེར་མི་འདུག་པ། མེ་ཏོག་ཟེར་ན་ཞིག་བཅུག་ད་མི་འདུག་པ། འོ་དེ་དེ་སྒྲ་མ་དག་ཡིན་ནོ། ཚིག་མ་དག་ཡིན་ནོ། འདི་མང་དེ་ཆོས་ནང་ལ་མེ་ཏོག་ཟེར་བ་མ་འགྲིག་པ་མེ་ཏ་ན་རོ་ཏོ་ཀ་ཏོག་མེ་ཏོག་ཟེར། ད་མེ་ཏོག་ཟེར་འདི་བ་རྒྱ་ཆོས་བཙུགས་ཐུབ་པ་བཀའ་འགྱུར་བསྟན་འགྱུར་གང་ཐུབ་པ་ནང་ལ་བ་རྒྱ་ཅིག་གི་ཁོ་རང་ཨུ་ཚུགས་ཅིག་བཙལ་འདུག་འདྲ་འདྲ་ཙོག་ཙོག་ཐོབ་ན་བ་མེ་ཏོག་ཟེར་འདི། དེ་ནི་མེ་ཏོག་ཟེར་འདི་བ་རྒྱ་ཚ་ན་ཁོ་རང་གང་དུ་བཙལ་འདུག་འདྲ་ན་ཐོབ་ཉན་ན་མེད་ག། ཅི་ལ་ཟེར་ན་འོ་ཇར་རྒྱའི་ལོ་ཨུ་ཚུགས་ཅིག་ཅིག་ལོ་ཚིག་ཐོས་སྦྱར་ཅིག་ལོ་བཟོས་ར་ན་ནི། ད་འོ་ཇི་བོ་ཏི་ཀ་ལ་འོ་དེ་མེད་ག་ཡིན་ནོ། འུ་ཅག་ཀ་དེ་དེ་ཙེ་ཅིག་ད་ཡང་འུ་ཐུག་ཅི་ཟེར་བ་ཡང་ཧ་ལམ་འུ་ཅག་བ་རྒྱ་ལོ་རྣོ་ངན་ཐུད་ཧ་ལམ་དེ་ཡང་བཅད་འུ་ཐུག་བྱུང་དེ་ག་མ་པ་ཅི་ལ་ཟེར་ན་ཡེ་མ་ཡག་པོ་མ་སྦྱང་བའི་སྐྱོན་ཡིན་ནི། བོ་ཏི་ཡེ་དེ་འོ་ཇ་རི་ཀ་ཡིན་ནི། འོ་ཇ་རི་ཅི་ཟེར་བ་ད་འོ་ཇ་རི་ལེང་གུ་ཨེཇ་ཡིན་ནི། བྷ་ཤ་ཡིན་ནི། འོ་དེ་དེ་བ་རྒྱ་མ་སྦྱང་སོང་ལ་དེ་ནི། ཡེ་མ་སྦྱང་ན་དེ་ནས་ཀ་དེ་བ་དེ་ནས་ཀུ་ལེ་ཀུ་ལེ་ཀུ་ལེ་བྱེད་ཀྱི་ལོ་དེ་ནས་ཁོ་འགྱུར་འདྲ། འགྱུར་གྱི་ལོ་ཧ་ལམ་ལ་ཐོས་སྦྱར་ཧ་ལམ་ལ་ཡང་ཅི་ཟེར་བ་བཅད་འོ་ཐུག་བྱས་རང་སོང་ལ་དེ་ནས་འོ་ཐུག་ཟེར་ཡང་ཐོས་སྦྱར་བ་ཡིན་ནོ། མ་འགྲིག་མོ་མེན་ན་མེན་ཏ་ན་རོ་ཏོ་ཀ་ཏོག་མེན་ཏོག་ཟེར། འོ་ཐུག་ཟེར་མེན་ཏོག་ཟེར་ན་འོ་དེ་ཐོས་སྦྱར་བ་ཡིན་ནོ། ད་འདི་མ་འདི་ཅི་ཟེར་དགོས་ཞུ་བ་ཟེར་ན་མེ་ཏོག་ཟེར། མ་འགྲིག་མོ་མེ་ཏ་ན་རོ་ཏོ་ཀ་ཏོག་ཟེར། མེ་ཏོག་ཟེར་ཡོད་ན་ད་སྒྲ་དག་དག་ག་ཡིན་ནོ། ཚིག་དག་དག་ག་ཡིན་ནོ་ང་། འོ་ཐུག་གྲུབ་པ་མེ་ཏོག་ད་ཡི་རུ་དམ་པ་ཟེར་མི་འདུག་པ། དམ་པ་ཨི་ན་དམ་པ། དེ་ནས་ད་ཡི་རུ་མཆོག་ཟེར་མི་འདུག་པ། མཆོག་ ད་ཡང་ཡུ་རུ་དམ་པ་ཟེར་མི་འདུག་པ། འོ་ཡུ་རུ་མཆོག་ཟེར་མི་འདུག་པ། འོ་ཡུ་ལིང་ཅི་ནུ་པ་ཟེར་ན། ད་ནི་ཅི་ཟེར་བ་ཟེར་ན་ཡག་པོ་ཟེར། ཡག་པོ། ཡག་པོ་དེ་བཙུགས་སུ་བཙུགས་ཐུབ་པ་ཡག་པོ་ཟེར་བ་ཟེར་ན། མེ་ཏོག་ཅོག་ཟེར་ཡིན་ན་མེ་ཏོག་དམ་པ་ཟེར། མེ་ཏོག་དེ་ཡག་པོ་ཟེར། མེ་ཏོག་དེ་ཡག་ཤོས་ཐུབ་པ་ཟེར། མེ་ཏོག་ཡག་པོ་དེ་བཙུགས་ཐུབ་པ་མེ་ཏོག་ཡག་པོ་ཟེར་བ་ཟེར་ན། ད་བ་རྒྱ་ད་སང་དཀོན་མཆོག་ལ་འོ་དེ་གི་ལ་སངས་རྒྱས་ཀྱི་ལ་ཕུལ་ན་ཡིན་ནོ། སངས་རྒྱས་ཀྱི་ལ་ཕུལ་ན་ཡིན་མཁན་སོང་ལ། དེ་ནས་མེ་ཏོག་དེ་ཡང་དེ་ནས་ཅི་ཟེར་བ། ཁོ་རང་ཡིད་ཅི་ཟེར་བ་བ་གི་ལྕགས་རིའི་འགྲམ་རྒྱ་ལ་སྐྱེས་དེ་ག་འཕྲོད་པ་མ་ཡིན་ད། དེ་ནས་ཁོ་རང་མེ་ཏོག་ཁོ་རང་ས་ཆ་གཙང་མ་ལ་སྐྱེས་དེ་ག། དེ་ནས་མེ་ཏོག་ཁོ་རང་ང་དེ་ནས་དུག་གི་མེ་ཏོག་འཕྲོད་པ་རང་འོ་དོ་འཕྲོད་པ་མེ་ཏོག་མ་ཡིན་ད། མེ་ཏོག་ཁོ་རང་དུག་མ་ཡིན་མཁན། ས་ཆ་གཙང་མ་ལ་སྐྱེས་དེ་ག། མེ་ཏོག་ཡག་པོ་འཕྲོད་པ། འོ་དེ་གི་ལ་མེ་ཏོག་དམ་པ་ཟེར། འདི་མ་ས། ད་འོ་དེ་ནང་བཞིན་དེ་ནས་ཕྲེང་བ་དམ་པ་ཟེར་མི་འདུག་བ། ཕྲེང་བ་ཟེར་ན་ཅི་ཟེར་བ་ཟེར་ན། ཕྲེང་བ་ཟེར་ན་ཧ་ནས་ལོ་བ་གི་ད་སང་ལག་པ་ལ་ཁྱེར་ན་ཕྲེང་བ་དེ་ལ་ཕྲེང་བ་རང་ཡིན་ནོ། འོ་དེ་ནང་བཞིན་ད་ཕྲེང་བ་ལ་འདྲ་མི་འདྲ་ཡོང་ཆོག་ག། བྱུ་རུའི་ཕྲེང་བ་ཡོང་ཆོག་ག། གཡུའི་ཕྲེང་བ་ཡོང་སྲིད་ག། དེ་ནས་ད་མུ་ཏིག་གི་ཕྲེང་བ་ཡོང་སྲིད་ག། མེ་ཏོག་གི་ཕྲེང་བ་ཡོང་སྲིད་ག། མེ་ཏོག་གི་ཕྲེང་བ་ཟེར་དེ་དེ་ནས་ད་སང་ཡུག་ཅིག་རྒྱ་གར་རྒྱ། དེ་ནས་འུ་ཅི་བ་གི་ད་སང་ཁེ་ཏ་འུ་ཟུག་སོ་ཨོ་ལེལ་ཏ་མེ་ཏ། དེ་ནས་ཁོ་གི་དེ་ནས་མེ་ཏོག་འུ་ཟུག་སོ་ཅི་ལོ་ཨོ་ལེལ་ཏ་མི་འདུག་པ། འོ་དེ་དེ་ཅི་ནུ་པ་ཟེར་ན་མེ་ཏོག་གི་ཕྲེང་བ་ཡིན་ནོ། དེ་ནས་འོ་དོ་འཕྲོད་པ་ཕྲེང་བ་དེ་ལ་ད་ཕྲེང་བ་ཟེར། ཕྲེང་བ་ཟེར་ན་འོ་དོ་འཕྲོད་པ་ཕྲེང་བ་བ་དེ་ནས་ཡར་ཡར་ལ་འུ་ཟུག་ཆོ་ཆོ་ལོ། དཀོན་མཆོག་རང་འོ་དེ་རྒྱ་ལ་འུ་ཟུག་ཆོ་ཆོ་ཕུལ་བཏང་ན་དེ་ནས་ཡ་འོ་དེ་ཡ་མཆོད་པ་ཡིན་ནི། མཆོད་པ་ཕུལ་ལ་ཡིན་ནི། དེ་ནས་འོ་དོ་འཕྲོད་པ་ཕྲེང་བ་དེ་ནས་ཡང་དེ་ནས་དམ་པ་དགུ་ཞུགས་ཟེར། དམ་པ་ཟེར་ན་ད་དེ་བྱུང་བ་གོང་དུ་མ་ལ་མཆོག་ཟེར་ཡང་དང་དམ་པ་ཟེར་ཉོ་དོན་དག་གཅིག་གཅིག་ཡིན་ནོ། ཁྱད་པར་འདིང་ཟེར་མེད་ག། ཁོ་ཉོ་ནང་བཞིན་ཡིན་ནོ། ད་དམ་པ་ཟེར་གྱི་ཕྲེང་བ་དམ་པ་ཟེར་གྱི་དེ་ཅི་ནུ་པ་ཟེར་ན། དེ་ནི་ཕྲེང་བ་དེ་ཡང་དེ་ནི་ཡང་ཕྲེང་བ་དེ་ལ་སྐྱོན་མེད་མཁན། ཁོ་རང་འདུག་ཅི་ཟེར་བ་མི་རྣམ་པ་དེ་ཡག་པོ། ད་ད་སང་ཅི་ཟེར་བ་བ་གི་ད་བྱུ་རུའི་འཕྲོད་པ་བྱུ་རུའི་ཕྲེང་འཕྲོད་སུ་ཕུལ་ན་ཡིན་ན། དེ་ནི་བྱུ་རུ་བ་དེ་ནི་འབུ་ཟོས་འཕྲོད་པ་མ་ཡིན་མཁན། དེ་ནི་བྱུ་རུ་མདོག་སླ་བོ་ཡོད་མཁན། འོ་དོ་འཕྲོད་པ་དེ་ནི་ཆེ་ཆུང་མི་རྣམ་པ་དེ་བདེ་མོ་ཡོད་མཁན། འོ་དོ་འཕྲོད་པ་དེ་དེ་ནི་ཅི་ནུ་པ་ཕྲེང་བ་དམ་པ་ཟེར་ཆགས་འགྲོ། ཕྲེང་བ་དམ་པ། ད་འོ་དེ་ནང་བཞིན་དེ་ནི་གཡུ་རང་མུ་ཏིག་དང་། དེ་ནས་མེ་ཏོག་རང་འོ་དེ་ལིང་ལ་འོ་དེ་ནང་བཞིན་སྦྱར་དགོས་ཤིག། ད་ན་ལིང་ང་ནང་བཞིན་གཅིག་པ་ཡིན་ནོ། འོ་ཡང་དེ་ནས་ཕྲེང་བ་དམ་པ་ཟེར་བོ་མ་སང་། འོ་དེ་སྐབས་ལ་དེ་ནས་སིལ་སྙན་ཟེར་མི་འདུག་པ། སིལ་སྙན། ཧ་ན་ས་གུ་གུ་སིལ་ལ་སིལ། ས་ཉ་ཏ་སྙ་འགྲེང་བུ་སྙན་ན་སྙན། སིལ་སྙན་ཟེར་ན་ཅི་ནུ་པ། ད་སང་བླ་མ་གི་སྦུབ་ཞལ་ཟེར་གཅིག་གཅིག་ཧྲོ་བ་མི་འདུག་པ། གཅིག་གཅིག་སྦུབ་ཞལ་དེ་ལ་ཨུ་ཚུགས་ཆོ་ཆོ་ལོ། སྒིར་སྒིར་ཆེན་མོ་ཡོད་མཁན། ཨུ་ཚུགས་ཆོ་རྡོག་འབུར་གི་རྡོག་རྡོག་ཆེན་མོ་དོན་དག་གང་ཅི་ཡོད་མི་འདུག་པ། འོ་དེ་སྦུབ་ཞལ་སིལ་སྙན་མ། གཅིག་གཅིག་ཨུ་ཚུགས་ཆོ་ཆོ་ལོ་ཁོ་རང་ཐི་ལི་ཅོག་ཟེར་ཨུ་ཚུགས་ཆོ་ཆོ་ལོ། ཆེན་མོ་ལ་དེ་ནས་ཟུམ་ན་དེ་ལ་ཨུ་ཚུགས་ཆོ་ཆོ་ཏོག་ཏོག་བཅུ་གུ་གཉིས་ཡོང་ང་ཅི་ཡོད་མི་འདུག་པ། འོ་དེ་ད་སིལ་སྙན་ཟེར། སིལ་སྙན། ཡིན་ན་ཡང་ད་ཡུ་རུ་རྣམ་དང་ཟེར་མི་འདུག་པ། རྣམ་ཟེར་ཤེས་དེ་ཅི་ནུ་པ་ཟེར་ན། ར་ན་ད་རྣམ་མ་རྣམ་ཟེར་ཤེས་དེ་ཅི་ནུ་པ་ཟེར་ན་མང་པོའི་སྐད་ཆ་ཡིན་ནི། དེ་ནས་ད་ཡུ་རུ་སིལ་སྙན་ཟེར་དེ་དེ་ནས་ད་རོལ་མོ་ལིང་ལ་གོ་དགོས་ཤོག། རོལ་མོ་ལིང་ལ་ཟེར་ན་ད་ད་སང་ཅི་ཟེར་བ་ད། དུང་དང་གྱི་ལིང་དང་དྲིལ་བུ་རང་ཏིང་ཤགས་རང་འོ་དེ་ལིང་ཅི་ནུ་པ། སིལ་སྙན་ཡིན་ནོ། སིལ་སྙན་སོགས་གོ་དགོས་ཤོག། འོ་དེ་ནང་བཞིན་དེ་ནས་ད་སང་ཅི་ཟེར་བ་བ་གི་ད་གོག་པོ་རང་པིའང་རང་མདའ་མེན་དང་སུ་ན་ཁྲོ་པ་རང་འོ་དེ་གང་པོ་ཅི་ནུ་པ་སིལ་སྙན་ཡིན་ནོ། སིལ་སྙན། འོ་ན་འོ་དེ་བ་དེ་ནས་ཅི་འོ་དེ་བ་དེ་ནས་ཅི་ནུ་པ་ཟེར་ན་མཆོད་པ་ཕུལ་ལ་ཡིན་ནི། ད་ད་སང་འུ་ཅི་ཀ་ཀུ་རུམ་བཟོ་རྒྱ་རྒྱ་ལ་དུང་གྱི་ལིང་རྒྱ་རང་རོལ་མོ་རང་རྔ་རང་འོ་དེ་དུང་ཅི་དེ་ཅི་ནུ་པ་ཟེར་ན་དེ་ནས་ཁོམ་པ་སངས་རྒྱས་རྒྱ་ལ་དེ་ནས་མཆོད་པ་ཕུལ་ལ་ཡིན་ནི། མཆོད་པ་ཕུལ་ལ་ཡིན་ནོ། འོ་ཡ་དེ་ནས་འོ་དེ་སྐབས་ལ་ད་བྱུག་པ་ཟེར་མི་འདུག་པ། བྱུག་པ་ཟེར་ཤེས་དེ་ཅི་ནུ་པ་ཟེར་ན། ད་བིལ་ན་ལ་ཟེར། བིལ་ན། ད་ཅི་བིལ་གི་བྱུག་པ་ཟེར་ན་དེ་ནས་ད་ཅིག་གི་ཙན་དན་དང་དེ་ནས་ཨ་ག་རུ་སེན་ཁྲོ་པ་རང་ཤུག་པ་རང་འོ་དེ་གི་མི་ནི་ཞིབ་པོ་བརྡུང་བཞིན་ལོ། དེ་ནས་ཁོ་རང་ཨུ་ཚུགས་ཅིག་དྲི་མ་ཞིམ་པོ་ཡོད་ཁོ་རང་བཟོས་བཞིན་ལོ། དེ་ནས་ཨུ་ཚུགས་ཅིག་ཅི་དང་ཆུ་རང་འོ་དེ་ལ་སྦང་བཞིན་ལོ། དེ་ནས་འོ་དེ་ཨུ་ཚུགས་ཅིག་བིལ་ན་དེ་ལ་དེ་ནས་ཅི་ཟེར་བ་ཟེར་ན་བྱུག་པ་ཟེར། བྱུག་པ། འོ་དེ་བ་དེ་ནས་ཅི་ནུ་པ་ཟེར་ན་མཆོད་པ་ཡིན་ནོ། མཆོད་པ། མཆོད་པ། ད་ཡུ་རུ་ཅི་ཟེར་བ། འོ་དེ་བ་མཆོད་པ་ཡིན་ནོ། དེ་ནས་ད་ད་སང་རྒྱ་གར་རྒྱལ་ཡིན་ན་དེ་ནས་ཅི་ཟེར་བ། ཅི་ཟེར་བ་བྱུག་པ་ཟེར་འདི་དེ་ནས་ཨུ་ཚུགས་བྱེད་ཀྱི་ལོ། ཨུ་ཚུགས་བྱེད་ཀྱི་ལོ་ཅི་དང་ཙན་དན་དང་འོ་དོ་ཁྲོ་པ་ཤོད་ཀྱི་ལོ། ཉེར་ཉེར་ཤོད་ཀྱི་ལོ། ཡང་ནི་ཨུ་ཚུགས་བྱེད་ཀྱི་ལོ་ཧྲ་བ་ལ་བིལ་ན། ཡང་ནི་ཨུ་ཚུགས་བྱེད་ཀྱི་ལོ། ཅི་ཟེར་བ་བྲང་ལ་བིལ་མི་འདུག་པ་ཅི། འོ་དེ་དེ་ཅི་ནུ་པ་ཟེར་ན་དེ་ནས་མཆོད་པ་ཡིན་ནོ། འོ་དེ་བ་མཆོད་པ་ཡིན་ནོ། འོ་ཡང་དེ་ནས་ད་ད་སང་ཡུ་རུ་ཅི་ཟེར་གྱི་ཡོད་དེ་དྲ་ན། གདུགས་མཆོག་ཟེར་མི་འདུག་པ། ཨི་ཟེར་གདུགས་མཆོག་ཟེར། ཨི་འགབ་ལ་ས་བྲིས་དགོས་ཤོག་ང་། གའོ་ད་ཞབས་ཀྱུ་གདུགས་ག་ཟེར་གདུགས་ཟེར། གདུགས་ཟེར་ཨི་ས་ཆེ་དུ་དུ་ལེམ། འོ་དེ་བི་ལ། དེ་ནས་གདུགས་ཟེར་ཤེས་དེ་ཅི་ནི་བ་ཟེར་ན། ག་འོ་ད་ཞབས་ཀྱུ་གདུ་ག་ས་གདུགས་ཟེར་ན་ཅི་ནི་བ་ཟེར་ན། དེ་ནས་དག་སང་བ་རྒྱ་ཆ་ཏི་རི་ཟེར་མི་ད་ཆ་ཏི་རི། བ་རྒྱ་འུ་ཅི་སྤི་ཏི་སྐད་ལ་བ་རྒྱ་ཉི་དྲིའུ་ཟེར་མི་ད་ཉི་དྲིའུ། ཉི་དྲིའུ་དེ་ཡིན་ནོ། ཉི་དྲིའུ་ཉི་མ་སྒྲིབ་ན། ཉི་མ་སྒྲིབ་ན་ལ་བ་རྒྱ་ཅི་བ་ག་པ་ཉི་མ་མི་རྣམས་ནས་ཚན་ད་ཤར་སོང་ན་དེ་ནས་ཨུ་ཚུགས་ཆེ་ཆེ་ལ་བ་རྒྱ་ཉི་དྲིའུ་དེ་སྤུག་ཆེ་ལ་ཨུ་ཚུགས་ཆེ་ཆེ་ཟུམ་ཅི་དེ་ག་ཡི། འོ་དེ་དེ་ཉི་དྲིའུ་ཡིན་ནོ། འོ་དེ་ལ་ཅི་ཟེར་བ་ཟེར་ན་གདུགས་ཟེར་ད་གདུགས། དེ་ནས་གདུགས་དེ་ཡང་དེ་ནས་གདུགས་ཨུ་ཚུགས་ཕལ་བ་འཕྲོད་པ་མ་ཡིན་ག། གདུགས་ཨུ་ཚུགས་དཀྱུས་མ་འཕྲོད་པ་མ་གན། དེ་ནས་མཆོག་ཏུ་གྱུར་པ་ཟེར། མཆོག་ཏུ་གྱུར་པ་ཟེར་ན་གདུགས་མི་རྣམས་པོ་དེ་ཡག་པོ། ད་གདུགས་ཡག་པོ་ཟེར་ན་གཙུག་འཕྲོད་པ་ཟེར་བ་ཟེར་ན་དེ་ནས་གོས་ཆེན་དེ་གདུགས། ད་འོ་དེ་ནང་བཞིན་དེ་ནས་རྨ་བྱའི་སྒྲོ་ཡི་གདུགས། འོ་དོ་འཕྲོད་པ་དེ་ནས་གསེར་ར་དངུལ་དང་འོ་དོ་འཕྲོད་པ་བཏང་བན། འོ་དོ་འཕྲོད་པ་ཡ་དེ་ཅི་ནུ་བ་གདུགས་མཆོག་ཡིན་ནོ་ང་། ཉི་དྲིའུ་མཆོག་ཏུ་གྱུར་པ། ཉི་དྲིའུ་དེ་མི་རྣམས་པོ་དེ་ཡག་པོ་ཡིན་ནོ་ཟེར། འོ་དེ་བ་དེ་ནས་ཅི་ནུ་བ་ཟེར་ན་མཆོད་པ་ཕུལ་ལ་ཡིན་ནོ། ད་བླ་མ་རིན་པོ་ཆེ་རྒྱལ་རང་ཁོམ་པ་རྒྱལ་སྐྱོད་རྒྱལ་རྒྱལ་ལ་ཨུ་ཚུགས་ཆེ་ཆེ་བླ་མ་རྒྱལ་ཨུ་ཚུགས་ཆེ་ཆེ་ལོ་གདུགས་ཨུ་ཚུགས་ཆེ་སྤུག་ཆེ་ལོ་དེ་ནས་ཨུ་ཚུགས་ཆེ་ཆེ་ཁོང་སྐྱོད་འགྲོ་ཟེར་ན་ཏིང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 ་ལ་འདྲ་མི་འདུག་ཤི། འོ་དེ་དེ་ཅི་ནུ་བ་ཟེར་ན་དེ་ནས་བླ་མ་ལ་དེ་གདུགས་ཀྱི་མཆོད་པ་ཕུལ་ལ་ཡིན་ནི། གདུགས་ཀྱི་མཆོད་པ་ཕུལ་ལ་ཡིན་ནོ་ང་། འོ་ཡང་འོ་དེ་སྐབས་ལ་དེ་ནས་མར་མེ། ད་མར་མེ་ཟེར་ན་བ་ལིང་མི་ཤེས་མེད་ག། མར་མེ་ཟེར་ན་ཅི་ཟེར་བ་ཟེར་ན་མཆོད་མེ། མཆོད་མེ་ལ་ཟེར། མཆོད་མེ། དེ་ནས་མཆོད་མེ་དེ་ཡང་མཆོག་ཏུ་གྱུར་པ། མཆོད་མེ་དེ་ཡང་ཡག་པོ་དགོས་ཞུ་ཟེར། ཡག་པོ་མཆོད་མེ་དེ་ལ་དེ་ནས་ཡག་པོ་བཙུགས་དགོས་ཞུ་བ་ཟེར་ན། དེ་ནས་ད་སང་བ་ཅ་ཅི་ཟེར་བ། མཆོད་མེ་ཕུལ་ན་མཆོད་མེ་མཆོད་ཀོང་ཁོ་རང་དེ་ནས་བཙུགས་ཐུབ་པ་ཡིན་ན་ཡང་དེ་ནས་ཁོ་རང་མི་རྣམས་པོ་དེ་དག་པོ་རུ་ཡག་པོ་གཙང་མ་ཡག་པོ་སྤུས་འགྲོ་ཞིག་སྤུས་འགྲོ་ར་མཉམ་པོ། དེ་ནས་གསར་ཡིན་ན་མི་རྣམས་པོ་དེ་གཙང་མ་རང་ཡག་པོ་འཕྲོད་པ་འགྲིམ། གསར་རང་འོ་དེ་ཡ་མི་རྣམས་པོ་དེ་གཙང་མ་ལ་བོར། དེ་ནས་ཁོ་རང་རུལ་བ་མི་རྣམས་པོ་དེ་གཙང་མ་གཙང་མ་འཕྲོད་པ་ཉོས། འོ་དུག་བྱས་ཅི་ལོ་གཙང་མ་དེ་ནས་ཁོ་རང་ནག་ནོག་མེད་མཁན། འུ་ཚུགས་ཅི་དང་ནག་པོ་འཕྲོད་པ་འདྲེས་ད་མཁན་མེད་མཁན། འོ་དུ་འཕྲོད་པ་འོ་དེ་བ་ལ་འབུ་རང་ཐལ་བ་རང་འོ་དེ་མེད་མཁན། འོ་དུ་འཕྲོད་པ་བྱུང་འོ་དུ་འཕྲོད་པ། དེ་ནས་འོ་དེ་ནང་ནས་ལོ་དེ་ནས་ཁག་ཆེ་ཤོས་དེ་ཅི་ནུ་བ་ཟེར་ན་དེ་ནས་མར་དེ་ཡིན་ནོ། མར་དེ། མར་དེ་བ་རྒྱ་ད་སང་པི་ཏི་རུ་བ་རྒྱ་མང་ཆེ་ཌལ་ཌ་ཁ་སང་ཕུལ་ལ་མི་འདུག་ཅི། འདི་མ་དཔེར་ན་ཌལ་ཌ་མ་ཕུལ་ལ་བ་ཅ་ར་གང་ས་འདི་ཕུལ་ཐུབ་ན་དེ་ནས་འོ་དེ་ཡག་པོ་ཡོད་ག་ཟེར། བ་རྒྱ་གང་ས་འདི་དཀོན་མཆོག་ལ་འོ་དེ་ས་ལ་མེད་ན་འོ་དེ་ས་ག་ཕུལ་ན་མེད་ན་བ་རྒྱ་གང་ས་འདི་དཀོན་མཆོག་ལ་ཕུལ་དགོས་ཤི། འོ་དེ་ལ་དེ་ནས་ཅི་ཟེར་བ་ཟེར་ན་མར་མེ་མཆོག་ཟེར། དེ་ནས་དང་དེ་ནས་བདུག་སྤོས་དམ་པ་ཟེར། ད་བདུག་སྤོས་ཟེར་ན་ཅི་ཟེར་བ་ཟེར་ན། བདུག་བའུ་ད་ཞུ་བདུག་ག་བདུག་ཟེར་ན་འུ་ཚུགས་ཅི་ཟེར་བ་བདུག་ནས་བ་རྒྱ་བདུག་རྫས་ཟེར། བདུག་ན་ལ་ཟེར། ཅི་བདུག་ཟེར་ན་ཁོའི་སྣ་ལ་བདུག་རུང་སྐྱེ་ཟེར་མི་ཟེར། ཁོའི་སྣ་ལ་བདུག་རུང་ཟེར་ན་ཁོའི་སྣ་ཡིན་དོར་ཁྱེར་རུང་སྣ་ལ་སྣ་ནས་སྣུམ་འཇུག་ཟེར་མི་འདུག་འོ་དེ་བདུག་རྫས་བ་ཟེར་མི་ད། འོ་དེ་བདུག་རྫས་བའི་བདུག་དེ་འོ་བདུག་ཟེར་ནས་སྣ་ལ་བདུག་ན་ལ། བདུག་ཟེར། ད་ནི་འོ་དེ་ས་པ་ད་པ་ན་རོ་སྤོས་ས་སྤོས་ཟེར་ན་སྤོས་རང་ཡིན་ནོ། ད་བ་རྒྱ་བ་མི་ལིང་མི་ཤེས་མེད་ཁ་སྤོས་རང་ཡིན་ནོ། དྲི་མ་ཞིམ་པོ་ཡོད་མཁན་སྤོས། ད་འོ་དེ་དེ་དེ་ནས་འོ་དེ་བ་དེ་ནས་དམ་པ་དགོས་ཞུ་ཟེར། དམ་པ་ཟེར་ན་དེ་ནས་ད་འདི་ནས་ད་ཅི་ཟེར་བ་ཚོང་པ་གྱི་དེ་ནས་ཁོ་རང་ཅི་ཟེར་བ་ད་སྤོས་དེ་ཡང་དེ་ནས་ཅིག་ཁོ་རང་འདྲ་མི་འདྲ་མང་པོ་བཟོས་ཡ་མི་འདུག་པ་ཞིག་འདྲ་མི་འདྲ་མི་འདྲ་མི་འདྲ་མང་པོ་བཟོས་ཡོད་ཅི་ལོ། ཁོ་རང་དེའི་ནང་ནས་ལ་འུ་ཅི་མི་རྒྱ་བ་དེ་ནས་ཉོན་རྒྱ་བ་དེ་ནས་དྲི་མ་ཨི་དྲི་མ་ཞིམ་པོ་མེད་ར་ཨི་དྲི་མ་ཞིམ་པོ་དྲག་ཟེར། པ་དེ་ནས་འོ་དོག་ཅི་ཟེར་ལོ་འདམ་ཅི་ལོ་དེ་ནས་དྲི་མ་ཞིམ་པོ་ཙམ་དྲི་མ་ཞིམ་པོ་ཡོད་མཁན་གྱི་ཁྱེར་མི་འདུག་པ་ཞིག་འོ་དེ་དེ་དེ་ཅི་ནོར་དེ་ག་ཡིན་ནོ། ཅི་ལ་ཟེར་ན་ད་ཡང་ངོ་ཨིམ་ཅི་ཉུང་ཟད་ཤེས་ཧན་སོང་ལ་དེ་ནས་ངོ་སྤོས་སྐོར་ལ་ཉུང་ཟད་ཞིག་ཞུ་ན་དེ་ནས་སྤོས་ཚད་ལྡན་ཟེར། སྤོས་ཚད་དང་ལྡན་པ་ཟེར་ན་སྤོས་སྡིག་མང་། སྤོས་ཁོ་རང་མི་རྣམས་པོ་དེ་སྨན་སྦྱོར་ནང་ལ་ཡོད་མཁན་དཔེ་ཆའི་ནང་ལ་ཡོད་མཁན་ནང་བཞིན་བྱས་ཅི་ལོ་སྤོས་སྡིག་མང་ཡག་པོ་ཅིག་བཟོ་ན་ཡིན་ན་དེ་ནས་འུ་ཅི་སྤོས་ལ་དྲི་མ་མི་རྣམས་པོ་དེ་ཞིམ་པོ་གཏིང་སུ་ཡོང་ཉེན་ན་མེད་ག་ཅི་ལ་ཟེར་ན། སྤོས་སྣ་གཅིག་གཅིག་ལ་སྨན་སྣ་20་ཙམ། སྨན་སྣ་25་ཙམ་འོ་དོ་འདྲ་མི་འདྲ་མང་པོ་བསྲེས་ཅི་ལོ་བཟོ་ཡིན་སོང་ལ། དེ་ནས་ཁོའི་དྲི་མ་ཧ་ལམ་ས་ཧ་ལམ་ལ་དྲི་མ་ཡག་པོ་ཡོད་ན་ཡང་དེ་ནས་ཁོའི་གཅིག་གི་དྲི་མ་ཀྱང་ཁོ་མཉམ་པོ་བསྲེས་རང་ན་བསྲེས་རང་སོང་ལ་དེ་ནས་དྲི་མ་དེ་སྐྱེལ་བ། འོ་དེ་བུ་ལ་དྲི་མ་མི་རྣམས་པོ་དེ་ཡག་པོ་གཏིང་སུ་ཡོང་ཉེན་ན་མེད་ག་སྤོས་ལ་དྲི་མ་མི་རྣམས་པོ་དེ་ཞིམ་པོ་ཡོད་ན་ཕ་ལ་དེ་ནས་ཅི་ཡིན་པ། ད་འོ་དེ་ལ་དེ་དེ་ཅི་བཙུགས་ཡིན་ན་མ་ན་སྐྱོན་ཡོད་ག་ཡིན་ནོ། ཡང་མིན་ན་མདང་དེ་རིང་གི་དེ་ནས་ཀེ་མི་ཀལ་བཅུག་པ་ཡིན་ནོ། ཡང་མིན་ན་མདང་དེ་རིང་དེ་ནས་སེན་ཊི་གྲུབ་པ་ཡི་འུ་ཚུགས་ཆེ་ཆེ་ལོ། རྒྱ་གར་སྤོས་ཡིན་ན་འོ་དུག་བཟོ་རེད། ད་སོང་འུ་ཚུགས་ཆེ་ཆེ་ས་དཀྱུས་མ་གྲུབ་པ་རང་འོ་ཐལ་བ་དཀྱུས་མ་གྲུབ་པ་གི་ཁྱོང་ཆེ་ལོ། གོག་ཐལ་དཀྱུས་མ་གྲུབ་པ་ཁྱོང་ཆེ་ལོ། དེ་ནས་སྤོས་ཁྲིག་བཟོས། སྤོས་ཁྲིག་བཟོས་ར་རང་དེ་ནས་སྤོས་དེ་དེ་ནས་སྤོས་འུ་ཚུགས་ཆེ་ཆེ་ལོ་སེན་ཊི་ཆུའི་ནང་ལ་སྦངས་བོར་བཏང་དུས། སེན་ཊི་ཆུའི་ནང་ལ་སྦངས་བོར། དེ་ནས་རྒྱུན་རིང་ལ་སྟོན་གྱི་ལོ། དེ་ནས་འོ་དེ་སྐར་མ་རང་དེ་ནས་ཁོ་འོ་དེ་སྤོས་ཡིན་ཟེར་པ་རེད། འོ་དེ་དེ་དེ་ནས་ཅི་ཡིན་པ་ཟེར་ན་བདུག་སྤོས་དམ་པ་ཆགས་མ། བདུག་སྤོས་སྐྱོན་ན་ཡོད་ག་ཡིན་ནོ། བདུག་སྤོས་ཀེ་མི་ཀལ་ཡོད་ག་ཡིན་ནོ། འོ་དར་རྒྱས་ལ་ཡིན་ན་དེ་ནས་གནོད་ན་གྲུབ་པ་ཡོད་ག་ཅི་ལ་ཟེར་ན་ཀེ་མི་ཀལ་ཟེར་ན་རྫས་ཡིན་ནོ། རྫས་ཁོ་རང་འུ་ཚུགས་མི་ཡིས་བཟོས་པ་རྫས་ཡིན་ནོ། ཁོ་རང་བྱུང་གི་རྫས་དེ་མ་ཡིན། རང་བྱུང་རང་བཞིན་གྱིས་བྱུང་དེ་ག་རྫས་དེ་གཏིང་སུ་ཆགས་མ། འོ་དེ་བས་ལ་འོ་དེ་རྫས་དེ་བ་རྒྱ་ལ་བ་དེ་ནས་ཡིན་ན་ཡང་དེ་ནས་གནོད་ན་ཡོད་ག་འོ་དེ་བས་ལ་དེ་ནས་འོ་དེ་སྤོས་འོ་དོ་གྲུབ་པ་སྤོས་དེ། དེ་ནས་ཁོ་རང་ བདུག་སྤོས་དམ་པ་མ། བདུག་སྤོས་ཡག་པོ་དེ་མ། བདུག་སྤོས་མཆོག་ཏུ་གྱུར་པ་དེ་མ་ཟེར་ཞུ་ན་ཡིན། འོ་དེ་བས་ལ་དེ་ནི་སྤོས་མཚན་ལྡན་དེ་ལ་ནམ་ཡིན་ན་ཡང་དྲི་མ་ཡག་པོ་ལྡིང་སུ་ཁོ་རང་མི་རྣམ་པ་དེ་དྲི་མ་རྣོན་པོ་འཕྲོད་པ་ལྡིང་སེ་ཡོང་ང་མ། དྲི་མ་རྣོན་པོ་མི་རྣམ་པ་དེ་བ་གི་མི་གི་ལ་ནང་དེ་ལ་དྲི་མ་མི་རྣམ་པ་དེ་རྣོན་པོ་ཡག་པོ་འགོ་མི་འདུག་པ་ཞིག་འོ་དོ་འཕྲོད་པ་རྣོན་པོ་ལྡིང་སེ་ཡོང་ང་མ་ཟེར་ཞུ་ན་ཡིན། འོ་དོ་འཕྲོད་པ་དེ་ནི་བ་གི་སྤོས་ཕུལ་བ་ན་ཡང་དེ་ནི་ཅིག་གི་རྒྱུ་ཆ་ཡག་པོ་ཡོད་མཁན་འཕྲོད་པ། དྲི་མ་དེ་ཡག་པོ་མེད་ན་ཡང་དེ་ནི་ཁོའི་ནང་ལ་ཁོའི་སྨན་སྦྱོར་དེ་མི་རྣམ་པ་དེ་མཚན་ལྡན་ཡོད་མཁན་འཕྲོད་པ། མི་རྣམ་པ་དེ་ཁོ་རང་སྤུས་དག་ཡོད་མཁན་འཕྲོད་པ། དེ་ནི་བ་གི་ཕུལ་སོང་ན་དེ་ནི་ཅི་ཡོད་པ། འོ་དེ་དམ་པ་ཟེར། ཡག་པོ་ཟེར། མཆོག་ཏུ་གྱུར་པ་ཟེར་ཆགས་འགྲོ་ང་། འོ་དུ་སུ་ཡིན། དེ་ནས་ད་འོ་དེ་གླིང་ད་ཡི་མེ་ཏོག་དམ་པ། ཕྲེང་བ་དམ་པ། སིལ་སྙན་མཆོག་བྱུག་པ་མཆོག་བདུག་སྤོས་མཆོག་གདུགས་མཆོག་དེ་ནས་འོ་དེ་ན་ཅན་མར་མེ་མཆོག་བདུག་སྤོས་དམ་པ། འོ་དེ་གླིང་དེ་ནས་སུ་ལ་ཕུལ་ལ་ཡིན། སུ་ལ་མཆོད་པ་ཕུལ་ལ་ཡིན་ཟེར་བ་ཟེར་ན། དེ་ནས་རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་ཟེར། ད་རྒྱལ་བ་དེ་དག་ལ་ནི་ཟེར་ན་ད་ངོ་གོང་དུ་མང་པོ་ཞུས་པ་ད་ཡུལ་ལ་ཞུ་གི་མེད་ད་བྱས་ཤིང་། རྒྱལ་བ་དེ་དག་རྒྱལ་བ་ཟེར་ན་སངས་རྒྱས་བྱས། དེ་ནས་དེ་དག་ཟེར་ན་སངས་རྒྱས་གླིང་ལ། ད་བ་གི་དང་ཤོག་ལ་དེ་ནས་ད་བ་གི་མདུན་ཁོ་རང་མདུན་དུ་ཁོ་རང་མི་རྣམ་པ་དེ་སངས་རྒྱས་མི་རྣམ་པ་དེ་མང་པོ་བ་གི་ཡིད་ཀྱི་སྒོ་ནས་སེམས་པའི་ནང་ན་ཡི་ལོ་འུ་ཟུག་ཅིག་ཅིག་སྤྲུལ་ཏེ་ལ་སྒོམ་མ་མི་བ། ད་འོ་དེ་དེ་ནས་སངས་རྒྱས་རྒྱལ་བ་དེ་དག་ཟེར་སངས་རྒྱས་མི་རྣམ་པ་དེ་མང་པོ་མང་པོ་ཡིན་ནོ་ང་། དག་ཟེར་ན་མང་པོ། ད་ངོ་གོང་དུ་ཞུས་པས། དག་ག་དག་ཟེར་དེ་མང་པོའི་སྐད་ཆ་ནི་མང་པོ། དེ་ཟེར་ན་སངས་རྒྱས་དེ་དག་སངས་རྒྱས་དེ་ལ་ཟེར། རྒྱལ་བ་དེ་དག་ལ་ཟེར། རྒྱལ་བ་ཟེར་ན་སངས་རྒྱས། དེ་ལ་དེ་ནི་དག་ལ་ཟེར་མང་པོ། ལ་ནི་མཆོད་པར་བགྱི་ཟེར། མཆོད་པ་འབུལ་ལ་ཡིན་ཟེར་ནོ། བགྱི་ཟེར་ན་མཆོད་པ་འབུལ་ལ་ཡིན་ཟེར་ནོ་ད་ང་། འོ་དུ་སུ་ཡིན། དེ་ནས་འོ་ཡི་དེ་དེ་ནི་ཅི་ནུ་བ་ཟེར་ན་དེ་ནི་མཆོད་པ་འབུལ་བའི་ཡན་ལག་གི་དེ་ནས་ཚིགས་བཅད་ཤོ་ལོ་ཀ་དང་ཤོས་དེ་ཡིན་ནོ། དེ་ནས་ད་དེ་ལ་ཡང་དེ་ནས་མཆོད་པ་འབུལ་བའི་ཡན་ལག་དེ་ལ་ཡང་བླ་ན་ཡོད་པའི་མཆོད་པ་ཞིག་དང་བླ་ན་མེད་པའི་མཆོད་པ་ཟེར་གཉིས་ཡོད་ག་ནང་ན་ཡིན་ལོ། ད་ཨི་དེ་ཅི་ནུ་བ་བླ་ན་ཡོད་པའི་མཆོད་པ་ཡིན་ནོ། དེ་ནས་ད་ཨི་ནང་ལ་མེད་མཁན་ད་སང་མེ་ཏོག་དང་ཕྲེང་བ། སིལ་སྙན། བྱུག་པ། གདུགས་མཆོག་མར་མེ། བདུག་སྤོས་དང་འོ་དུ་སུ་མི་འདུག་མི་འདུག་མང་པོ་ཞིག་མི་འདུག་ད་འོ་ཨི་ནང་ལ་མེད་མཁན་ད་མི་རྣམ་པ་དེ་མང་པོ་ཡོང་སྲིད་ག་ད། དཔེར་ན་བ་རྒྱ་ད་སང་ཅི་ཕུལ་ལ་བ་ད་ཆུ་ཕུལ་ལ་ཨི་ནང་ལ་ཆུ་ཐོན་ཆུ་ཡོང་མ་སོང་། ཨ་ནི་འོ་དེ་ན་ཅན་དང་དེ་ནས་བ་རྒྱ་དངུལ་ཕུལ་ལ་དངུལ་ལ་ཡོང་མ་སོང་། ད་འོ་དེ་ན་ཅན་ཁ་བཏགས་ཕུལ་ལ་ཁ་བཏགས་བ་བྱུང་མ་སོང་། ད་བ་རྒྱ་འོ་དེ་འཕྲོད་པ་ཆུ་ཡིན་ན་ཆུ་མི་རྣམ་པ་དེ་ཆུ་ཕུལ་ན་ཡིན་ན་ཡང་ཆུའི་མཆོད་པ་བ་དེ་ནས་ཆུ་མི་རྣམ་པ་དེ་གཙང་མ་ཡག་པོ་ཡོད་མཁན། འབུ་རང་འོ་དེ་མེད་མཁན། ཐལ་བ་མ་འདྲེས་མཁན། འོ་དོ་འཕྲོད་པ་ཕུལ་ན་དེ་ནི་ཡང་མཆོད་པ་དེ་ཆུའི་མཆོད་པ་དེ་བ་དེ་ནི་ཅི་ནུ་བ་དམ་པ་ཟེར་ཆགས་འགྲོ། ཆུའི་མཆོད་པ་དེ་ཡང་མཆོག་ཟེར་ཆགས་འགྲོ་ང་། དེ་ནི་འོ་དེ་ན་ཅན་དེ་ནི་ཡང་ཁ་བཏགས་ཕུལ་ན་ཡིན་ན་ཁ་བཏགས་དེ་ཡང་དེ་ནི་ད་ཅིག་གི་དྲི་མ་མེད་མཁན། ཁ་བཏགས་གཙང་མ་ཡིན་མཁན། དེ་ནི་ཅིག་གི་འོ་དོ་འཕྲོད་པ་ཕུལ་སོང་ན་དེ་ནི་འོ་ཁ་བཏགས་དེ་ཡང་དམ་པ་རང་མཆོག་གྱུར་པ་ཆགས་འགྲོ། ད་འོ་དེ་ན་ཅན་ཅ་ལག་གང་དང་གང་ཡིན་ན་ཡིན་ནོ། ད་མི་རྣམ་པ་དེ་མང་པོ་ཡོད་ག་ཕུལ་ན་ལ་ཡིན་ན། ད་འོ་དེ་ཕི་ལ་དེ་ནི་འོ་དེ་གླིང་དེ་ནི་ཅི་ནུ་བ་ཟེར་ན་བླ་ན་ཡོད་པའི་མཆོད་པ་ཡིན་ཟེར། ད་ཡུ་རུ་བླ་ན་ཡོད་པ་ཟེར་མི་འདུག་པ། བླ་ན་ཟེར་ཁྱེད་དེ་ཅི་ནུ་བ། གོང་ན་ཟེར། གོང་ན་ཡོད་པའི་མཆོད་པ། གོང་ན་ཡོད་པའི་མཆོད་པ་ཟེར། ད་བླ་ན་ཡོད་པའི་མཆོད་པ་ཟེར་ན་བླ་ན་ཟེར་ན་གོང་ན་ཟེར་ན་དོན་དག་གཅིག་པ་ཡིན་ནོ། ཡོད་པའི་མཆོད་པ་ཟེར་ན་དེ་ནི་ཅི་ནུ་བ་ཡོད་དེ་ཆོག་པ། ད་ཡས་སང་དེ་ནི་ཅི་ཟེར་བ་ཅི་ཟེར་ཅིག་མཆོད་པ་ཕུལ་ན་ལ་དེ་ནི་ཅ་ལག་ག་རང་སྤུས་དག་རང་དེ་ནི་ཅིག་གཙང་མ་རང་འོ་དོ་འཕྲོད་པ་ཡོད་ཟེར། དུ་ན་འོ་ཡི་མཆོད་པ་དེ་བླ་ན་ཡོད་པའི་མཆོད་པ་ཟེར་དེ་མཆོད་པ་ཅི་ཟེར་ཅིག་ཅི་ཟེར་བ་དམན་པ་ཡིན་ཟེར། དམན་པ་ཟེར་ན་དའུ་མ་ན་དམན་ཟེར། དམན་པ་ཟེར་ན་ཅི་ཟེར་བ་ཟེར་ན་ཅི་ཟེར་ཅིག་ད་མཆོད་པ་ལ་མཆོད་པ་ཅི་ཟེར་ཐུ་བ་ཡིན་ཟེར། ང་། འོ་དེ་མཆོད་པ་ཅི་ཟེར་ཐུ་བ་ཡིན་ཟེར། འོ་དེ་བས་ལ་དེ་ནི་བླ་ན་ཡོད་པའི་མཆོད་པ་ཟེར། ཅི་ཟེར་ན་འོ་ཡི་སང་ག་ཡོད་ག་ཟེར། འོ་ཡི་སང་ག་གོང་ན་དུ་རང་མཆོད་པ་ཕུལ་ན་ཡོད་ག་ཟེར། འོ་དེ་བས་ལ་དེ་ནི་བླ་ན་ཡོད་པའི་མཆོད་པ་ཟེར་གསུངས་པ་ཡིན་ནོ། འོ་ཡང་དེ་ནི་འོ་ཡི་ཡམ་ཅིག་ཡིན་ཅི་འདྲ། ད་དེ་རིང་དེ་ནས་བླ་ན་ཡོད་པའི་མཆོད་པ་བའི་དེ་ནས་ཚིགས་བཅད་དང་ཤོས་དེ་འོ་ཡམ་ཅིག་ཡིན། དེ་ནས་འཇུ་ལེ། དགེ་བ་འདི་ཡིས་མྱུར་དུ་བདག། རྫོགས་པའི་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།